ཁོ་རང་ལས་ཀ་བྱས་ཡིན་པ་ད་ག་རྗེས་མ་ང་ཚོ་ཐུག་དུས་ང་ཡི་སབ་སི་ཀ་རའི་བར་1000་ལྷག་བཟོ་གི་ལན་པ། Good morning. Good morning. མོག་མོག་བཟོ་ནས་མོག་མོག་ཞིམ་པོ་ཆགས་ཀྱི་འདུག་ད་ཡང་རྣམ་པ་ཚོ་ཡང་ཊ་རའི་བྱེད་ཀྱི་ཡིན་ན། Now we go to Target. ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ངའི་མིང་ལ་དཔལ་ལྡན་ར་ཇ། ཚང་མ་གི་ཕེ་བ་རིཊ་ཡུ་ཊུབ་པར། ད་དེ་རིང་ཉི་མ་དཔེ་སྐྱིད་པོ་ཤར་བྱས་ཀྱི། ཁ་སང་ཉི་མ་བཞི་ལྔ་ཅིག་ང་ཚོ་སྡེ་བ་ལ་ཆར་པ་བཏང་ནས་ཉི་མ་གཅིག་དཀྲོག་ཡ་རག་མ་སོང་། ད་ཞོགས་ཀས་ཏོག་ཙམ་ཉི་མ་གཅིག་དཀྲོག་དགོས་བསམ་སོང་། འདི་མཉམ་དུ་ཡང་བི་ཌི་ཡོ་ཅིག་བཟོས་ན་ག་འདྲ་འདུག་བསམ་ཡས་ཞུ། ཁ་སང་འདི་གོང་ལ་བི་ཌི་ཡོ་ཅིག་བླུགས་ཡིན་པ། ཚང་མ་གིས་རྒྱབ་སྐྱོར་ཞུ་གནང་ཤག་ཚང་མ་ལ་ཐུགས་རྗེ་ཆེ། ལའིཀ་ཤེར་སབ་སི་ཀ་རའི་བར་དེ་ཚོ་མང་དྲགས་ནས་ང་ནི་ཞེ་སྐྱེ་དགོངས་དག་ཡ། ཨ་ནི་འདི་གི་ཡང་དེ་རིང་ཡང་སེམས་ཤུགས་འཕར་ཡ་ཅིག་ཡ་བི་ཌི་ཡོ་བཟོ་ཡ་ལ། ཨ་ནི་ད་དེ་རིང་ཁ་སང་ང་ཚོ་པ་ལ་ས་ཝེལ་ལ་ས་ཆ་དེ་སླེབས་བསྡད་ཡོད་ར། ཨ་ནི་འདི་བ་ལ་མི་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་ང་ཚོ་སྐུ་ཞབས་དེ་ཚོ་ལ་ཉི་མ་རྟག་པར་ཞིག་ཁ་ལག་འཁྱེར་སླེབས་ཀྱི་འདུག་ར། ཨ་ནི་དམིགས་བསལ་གྱི་རྒྱ་གར། ཁོ་རང་རྒྱ་གར་ནས་རེད་ཤག་ར་མེཤ་ལབ་ཀྱི་འདུག་ར། ཁོ་རང་ཚར་གཉིས་གསུམ་འཁྱེར་སླེབས་ཚར་སོང་མོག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 ་ཟ་ཁ་ལག་ཡོད། ཨ་ནི་ད་དེ་ནི་འགྲོ་རེད། ང་ཚོ་རོགས་པ་བྱེད་མཁན་དཔེ་མང་པོ་འདུག་འདི་བ་ལ། དང་བླངས་ཀྱི་ལས་ཀ་བྱེད་མཁན་ཡོད། ཨ་ནི་ཚང་མ་སྔོན་མ་ང་ཚོ་ལོ་སྔོན་མ་ཐུག་ས་ར། ཨ་ནི་ད་ལྟ་ཐུག་དུས་ངོ་ཤེས་ངོ་ར་དེ་སྐྱིད་པོ་འགྲོ་ཞིག་འདུག་ཨ་ནི་ཚང་མ་གི་ཧུར་ཐག་པུར་ཐག་རེད་ཤག་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་ཞུ། ཨ་ནི་ད་དེ་རིང་ང་ཚོ་ཤོ་པིང་ག་འདྲས་བྱེད་ཀྱི་འདུག་ལྟ་བ་མ་རེད། ཨ་ནི་ཁ་སང་ང་འདི་སྔོན་ལ་ང་ཡུ་ཊུབ་འགོ་བཙུགས་ཡིན་པ། ཁ་སང་ཊུར་ལ་སླེབས་ནས་ལོ་གཅིག་གོང་ལ་ཨ་ནི་ང་ཚོ་སི་པ་སི་ཏ་བུ་ལ་ང་ཚོ་ས་གནས་འགོ་ཁྲིད་བྱོས་རེད། ཁོ་རང་ལས་ཀ་བྱས་ཡིན་པ་ད་ག་རྗེས་མ་ང་ཚོ་ཐུག་དུས་ང་ཡི་སབ་སི་ཀ་རའི་བར་1000་ལྷག་བཟོ་གི་ལན་པ། ཁ་སང་ཐུག་དུས་300་ག་ཚོད་ཞིག་མ་ཞིག་མི་འདུག་གེ་ཁོ་རང་གི་དཔེ་ཡག་པོ་འདུག་ས། ཨ་ནི་འདི་ད་ད་ག་ཟེར་རེད་ད། ཨ་ནི་ད་དེ་རིང་ང་ཚོ་ཤོ་པིང་དེ་ག་འདྲས་འགྲོ་གི་འདུག་ལྟ་བ་མ་རེད། ཨ་ནི་ཚང་མ་ལ་ཀོ་མེན་ཊི་ལ་ཐེང་ཀིའུ་ལ་འབྲི་རོགས་གྱིས། རོགས་པ་བྱེད་མཁན་རང་ཚང་མ་ལ་ཡོད། ཨ་ནི་མི་ལུང་པ་སླེབས་ནས་དེ་ནི་རོགས་པ་བྱས་ན་ཧ་གོ་ཡོད་ཡ། ག་འདྲས་སེམས་པ་ལ་དེ་ཚོར་བ་སྐྱིད་པོ་འགྲོ་བྱུང་གི་འདུག་དེ་འདྲས་འགྲོ་རེད། ཨ་ནི་ཡིན་ད་ངས་ཡང་ཤོ་པིང་ཏོག་ཙམ་ལེཊ་ཆགས་འགྲོ་ས་རེད། ཨ་ནི་འདི་ང་ཚོ་ཀིར་ཀོར་བཞེངས་བསྡད་ཡོད་ར། འདི་ང་ཚོ་ཀིར་ཀོར་བཞེངས་ས་རེད། ཨ་ནི་ཤོ་པིང་ཚོ་བྱས་ནས་ཐུག་དགོས་མ་རེད། སེབ་ཝེ་འབྱོར་ས་ད་ང་ཚོ་འདི་ལ། ད་འདི་ལ་ང་ཚོ་ཤོ་པིང་བྱེད་པ་རེད། I take picture. Good morning. Good morning. You wanna go on the pink thing? Yeah, we get this one for momo shopping. Today we ཆུ་ཀུན་གྱི་ཏག་ཏག་འདུག་བས། འགྲོ་ག་ཡ་ནང་ཆར་ཤོ་པིང་བེད། ད་ང་ཚོ་དེ་རིང་མོག་མོག་གི་ཅ་ལག་ཉོ་ག་སླེབས་ཡིན་པ། སེབ་ཝེ་སླེབས་དེ། སེབ་ཝེ་ལ་ང་ཚོ་གོང་ཚད་ཏག་ཏག་འགྲོ་རག་གི་རེད། ནམ་དུས་ང་ཚོ་ཀོ་སི་ཀོ་ཉོ་གི་ཡོད། ཀོ་སི་ཀོ་དེ་རིང་ཐག་རིང་པོ་འགྲོ་གི་འདུག་ཨ་ནི་ང་ཚོ་སེབ་ཝེ་ཉོས་བཞག་འོ་ས། འོ་དེ་སེབ་ཝེ་སླེབས་དེ་ཡོད། Take some picture. ག་ཚོད། 15། 15. 15 enough. སང་ཉིན་ང་ཚོ་མི་50་ཟ་ཟེར་ལ་མོག་མོག་ཟོས་པ་ར། འོ་འདི་གི་འདི་ཉོས་ཡིན་པ། བི་ཡོན་བིབ། འདི་གི་མོག་མོག་བཟོས་ནས་མོག་མོག་ཞིམ་པོ་ཆགས་ཀྱི་འདུག་ད་ཡང་རྣམ་པ་ཚོ་ཡང་ཊ་རའི་བྱེད་ཀྱི་ཡིན་ན། ཤ་བྲོ་གཅིག་པ་གཅིག་རྐྱང་རེད་ཤག་པ་ལན་བེ་སི་རེད་ད་ཡང་དེ། ཤ་བྲོ་བ་གཅིག་པ་གཅིག་རྐྱང་རེད་ཤག་ཟ་དུས་ཡོད། དཔེ་ཞིམ་པོ་ཆགས་ཀྱི་འདུག་ནམ་དུས་ང་ཚོ་འདི་བཟོ་བཟོ་བ་རེད། ད་དེ་རིང་ང་ཚོ་ཤོ་པིང་མང་པོ་བྱས་རེད། ད་མི་50་ཡོད་ལབ་ཀྱི་འདུག་སང་ཉིན། Let's go. པ་ལན་བེ་སི་མ་ཟ་གི་མེད་བ། འོ་འདི་ཏག་ཏག་རེད། བླུགས་ཤིག་ད། ཕིང་མ་ད་ཤ་མེད་གཅིག་པོ་དཔེར་ན་ཕིང་མ་ད་ཝི་གན་ཆགས་པོ་རེད། ཁྱེད་ཨའི་སི་ཀྲིམ་རེད། More ice cream. Oh, we take this one. Ice cream. Oh. ཐ་ལི་དང་མོག་ཉོ་བ། ཨ་ལས་ལས་བི་ནོ་ག་ན། རེད་རེད། ད་ནང་ང་ཚོ་བཟོས་ས་དེ་མོག་མོག་བཟོས་ས་དེ་ཅར་ཅི་འགྲོ་རེད་དོ། འདི་ལ་ཐ་ལི་ར་མོག་ཏོ་ཙ་ཡག་པོ་འདུག་ཉོ་གོ་མི་འདུག་ཞབས་འདི་ང་ཚོ་ཐ་ལི་མོག་ཉོ་གོ་ར་ཡ། ཨན་ཐ་ལི་མོག་འདུག་ར་ཨ་ནི་འཁྲུ་ས་དེ་དཔེ་ཡག་པོ་འདུག་མ་ཤིན་ཡོ། སང་ཉིན་མཐོང་གོ་ར་ག་ལེ་ག་ལེ། ད་ད་ནང་ང་ཚོ་དང་པོ་ཤོ་པིང་ཞིག་བྱེད་ཤག་ད་སང་ཉིན་ཤ་ནུ་གི་ཇ་མངར་མོ་བཟོས་ཡིན་ས་ཉག་པ་ཞིག་མོག་ཆུང་ཆུང་ཞིག་ད་དེ་ངས་བཟོས་བཞག་གི་ཚོ་ནི་ཡང་དེ་ཝ་ཤི་ལས་ཡོད་མ་ར། ཝ་ཤི་ར་ཇ་ཡོད་པ་ར། ཤ་ནུ་སེ་ཝ་ཤི་ཡང་ཤ་ནུ་བཏང་ན་དེ་མི་འདུག་ད། དེ་ཡིན་ན་ཉོ་ཚད་ཆུང་ན་མི་འདུག་ད་ཏག་ཏག་འདུག་ད། པ་ཏ་ལ་ཏ་པོ་ཡིན་ཡག་པོ། ཨ་ལེ། ད་ཚར་གཅིག་འཐུང་ན་ཡིན་ནོ་ཅེ་འོ་སིན་ནོ། རེད། ག་ཚོད་འདུག་པིས། 50་ཡོད་ས་རེད། ཏག་ཏག་ཡོད་པ་ནི། གཅིག་ཁྱེར་འདྲི། ཏག་ཏག་ཡིན། ང་ཚོ་འཐེན་ཐུག་བཟོས་རེད། འཐེན་ཐུག་བླུགས་ས་ཐ་ལི། ཆུང་ཆུང་བྱས་ཏག་ཏག་འགྲོ་འགྲོ་རེད་ད། འོ། ཁ་བ། འོ་ཏག་ཏག་འགྲོ་རེད་ཞུ་བས་དེ་ཆེན་པོ་ཡོད་ན་ཡང་ཁོ་ཚོ་ལག་པ་འཇུ་བསྡད་ཀྱི་རོ། ཡ་ད། ཨ་མོ་ཝིན་ཌི། ཨ་མོ་ཝིན་ཌི་ང་ཚོ་གི་ས་གནས་འགོ་ཁྲིད་ལབ་ན་ཁམས་པ་སྦྱིན་བདག་ལབ་ན་ཚང་མ་ཁོ་རང་རེད། སབ་ཇི་ག་ཚོད་ཉོ་ཉོ་འདུག་ད་ད་དཀོན་མཆོག་གསུམ། ད་ང་ཚོ་དྷ་ནི་ཡ་དང་སྒོག་པ་སྐམ་པོ་ཞིག་ཉོས་ཡིན་པ། བཙོང་སྔོན་པོ། ཨོ་བཙོང་སྔོན་པོ་དགོས་རེད། དེ་རིང་ང་ཚོ་ཤོ་པིང་མང་ཤོས་འགྲོ་ཡིན་ས་རེད་ད་གི། བཙོང་གཉིས་བླུགས་དང་། བཙོང་གཉིས་བླུགས་ཤིག་སང་ཉིན་བཙོང་འདི་འཕྲོ་བརླག་འགྲོ་མ་རེད་དེ། ཨོ་སི་རེད། ཊ་མ་ཊར་མོག་མོག་འཇུག་དགོས་མེད་ད་སི་པན་དགོས། ད་ང་ཚོ་ཤོ་པིང་ཞུ་བྱས་ས་ཡིན་ད། ད་ཕྱི་ལོགས་ཐོན་ས་ཤོ་པིང་ཡོད། སེ་བྷེ་ནང་བྱས་པ་ཤོ་པིང་འདི། གནམ་གཤིས་དེ་ཏག་ཏག་ལ་ཡིན། ག་རེ་འདུག་གནམ་གཤིས་དེ་ལབ་ད། Target. Now we go to Target. ད་འདི་ལ་ང་ཚོ་ཅ་ལག་ཁ་ཤས་ཤིག་ཉོ་ཡ་ཡ། འོ་དེ་འགྲོ་དེ། ད་ཊར་གེཊ་ལ་ང་ཚོ་འདི་ཅ་ལག་ཡག་པོ་འདི་འདྲ་གི་རོ། འདི་ལ་ང་ཚོ་འདི་མ་ཤིན་ཅིག་ཉོ་ཡ་ཞུ་ཡ་ཡ། བཙོང་འདྲ་མར་ཐུབ་ཡ། འོ་འདི་ཏག་ལས་དེ་ཡོད། ཊར་གེཊ་ཡང་ཚོང་ཡག་པོ་རེད་ད། དེ་ལན་ཆི་བོག་སི་ག་འདྲ་ཡིན་འདུག་འོ་དུ། ཅ་ལག་འདྲ་མི་འདྲ་རག་གི་རེད། འཕྲུལ་ཆས་རིགས་དང་། ཨ་ནི་གོང་ང་ཏག་ཏག་འགྲོ་ཞུ་ཊར་གེཊ་དེ། རོགས་པ་དུ་ཊར་གེཊ་དེ་ཅ་ལག་འཚོལ་དེ་ངས་ཡང་ཅིག་ཊུར་ཆུང་ཆུང་ཞིག་བཏང་བཞག་བསམ་ཙང་ཡང་རྣམ་པ་ཚོ་ལ། ཝལ་མར་ལ་ཅ་ལག་ཡག་པོ་དེ་ནི་ཡོད་ད་གི་དེ་ལྟ་ཨམ་སུཊ་ཀེས་དེ་ཚོ་རེད་ཤག་ད་རྗེས་མ་ཆུ་ཊི་འགྲོ་ཡ་ནི་ཡང་སུཊ་ཀེས་ཡག་པོ་དེ་འདུག་ད་ཆེན་པོ་དེ་ནི། སུའིས་ཁ་ཤས་རེད་ཤག་སྒོར་མོ་ག་ཚོད་རེད་ཤག་སྒོར་མོ་48རེད། 48། ཅ་ལག་དཔེ་མང་པོ་རེད་ད་དེ་ལ་ཡོད། ད་སུཊ་ཀེས་ཆེན་པོ་དེ་ནི་ག་ནི་འདུག་ཡ་དེ་འདྲ་རེད་ཤག་ནིན་ཇ་ཀམ་ནི་བི། ཀྱ་ཡ་རེ། འགྲོ་འགྲོ། ད་ཡ་ཅི་མ་ཅི་ཅོ་པར། ཕྱི་རྒྱལ་གྱི་ཅོ་པར་ཅིག་རག་སི་ད་རྒྱ་གར་ཅོ་པར་ཚེ་ག་ལས་མ་ལས་ཡ་དེ། རག་མ་སི་གེ་དེ་ཐག་པ་འཐེན་ཡ་ཡོད་ཅི་ཡོ། ད་དེ་ཕྱི་རྒྱལ་ཅོ་པར་རག་སི་བ་དེ་ཁྱེར་འགྲོ་ཡ་རེད་ཤག་ཊར་གེཊ་ཚེ་ག་འགྲོ་རག་མ་སི་ད་ཝལ་མར་ཅིག་རག་སི་ད་དེ་ཐག་ཆོད་ཤེས་པ། ཡག་པོ་འདུག་མི་འདུག་ཨ་རྗེས་མ་སྟོན་ངོ་ལོག་ཁྱོད་ཚོ་ལས་ཀ་ག་ནས་བྱེད་ཀྱི་འདུག་ཨ་ནི་ཡང་ཉོ་ཡ་ཁྱད་པར་རེད་ར། ཝལ་མར་ཡག་པོ་རེད་ད་ཅ་ལག་ཀོ་ཊི་རང་འདྲ་མི་འདྲ་ཡོད་རྒྱུ་དེ་རེད་ད། སེལཕ་ཅེག་ཨིན། ད་འདི་ང་ཚོ་གི་ཀི་ཅན་རེད་རོ། སང་ཉིན་མོག་མོག་བཟོ་ཡ་ཀི་ཅན་འདི། ཀི་ཅན་ཆེན་པོ་ཅིག་ག་འདྲ་ཡིན་འདུག་གོ་ཐུ། དེ་ཡག་ཤོས་ཅིག་ལ་ཅ་ལག་འཁྲུ་ཡ་དཔེ་ཡག་པོ་རེད་ད་མ་ཤིན་འདི་ཡོ། མ་ཤིན་སང་ཉིན་སྟོན་དགོས་ར། འདི་ཅ་ལག་ལམ་སང་ལམ་སང་འཁྲུ་བཞག་གི་འདུག་ཡ་ཐ་ལི་འདི་ཚོ་ཡོ། ཨ་ནི་འདུག་སེ་ང་ཚོ་ཀི་ཅན་རེད། ད་ཕྱི་རྒྱལ་དུ་བ་ལ་གེས་དཔེ་ཆུང་ཆུང་རེད་ད། ཨ་ནི་ང་ཚོ་མོག་ཚང་ཆེན་པོ་ཡོད་ར། ཕལ་ཆེར་ད་ང་ཚོ་ཁ་སང་ང་ཚོ་ཝོ་ལན་ཊིར་ཅིག་ལ་གེས་ཅིག་མངགས་ཡིན་པ། ཁོ་ཁྱེར་ལས་འོ་ས་ནི་ཐབ་ཆུང་ཆུང་བཞག་ཡ་བྱོས་ཡ། འོ་འདི་གང་མོག་མོག་བཙོ་ཡ་ལ། འདི་ཀོ་ཕི་མ་ཤིན། ད་ད་ལྟ་རང་ཁོ་ཚོ་གི་ཀོ་ཕི་ཞིམ་པོ་ཞིམ་པོ་བཟོས་སོང་། ད་ཡང་ང་ཚོ་རྒྱ་གར་ལ་ཇ་འཐུང་གི་རོ། དེ་བ་ལ་ཀོ་ཕི་རེད་དོ། དེ་རླངས་པ་ཁོ་རང་ཐོན་བསྡད་དོ། ཀོ་ཕི་བཟོས། ཀོ་ཕི་མཆོད་རོགས་བྱེད་ས་ད། གནམ་གཤིས་གྲང་མོ་འདུག་ཨ་ནི་འདི་ཌྲའི་ཕུ་རུཊ་ག་ཚོད་ཟ་ས། འདི་བ་ལ་ཉི་མ་རྟག་པར་ཞིག་ཁོ་ཚོ་གི་ཁ་ལག་ང་ཚོ་ཁྱེར་སླེབས་འོང་འདུག་ད། བཟོས་དགོས་བཅས་ཁྱེར་མ་སོང་། ཨ་ནི་འདི་མོང་སི་ཨོན་ལི། འདི་ཕི་རིཇ་ཚང་མ་ང་རང་ང་ཅི་རེད། ནམ་དུས་སྟོང་པ་འགྲོ་རེད། ད་དེ་རིང་ང་ཚོ་ཤོ་པིང་མང་པོ་བྱས་རོ། ཅ་ལག་ཏག་ཏག་འགྲོ་ཡོད་རེད་དེ། འདུག་འདི་ང་རང་ཚོ་གཅིག་པུ་བེད་སྤྱོད་བཏང་ཡ་རེད། God is love ས་ད་འདི་འདི་ཅར་ཆི་གི་ལས་ཀ་བྱེད་མཁན་ཁོ་རང་ཚོ་བ་ཅིག་རེད། འདི་ལ་ང་ཚོ་ལག་པ་འཆང་ཡ་མ་རེད། འདུག་སེ་ང་ཚོ་ཀི་ཅན་སང་ཉིན། འདི་ལ་ང་ཚོ་ཉི་མ་ཉི་མ་མཛད་རིམ་བཟོས་བཞག་ར། འདི་བ་ལ་ང་ཚོ་མཛད་རིམ་ཕུལ་བི་ཛི་རེད་ཤག་དེ། ཁ་སང་ང་ཚོ་ཏ་རིག་2ནས་འགོ་བཙུགས་ར་མཛད་རིམ། ས་ཏ་རིག་18བར་དུ་ཡོད་ར་ད། ཕུལ་བི་ཛི་རེད། ནང་ལོགས་ང་ཚོ་ད་དཀྱིལ་འཁོར་བཞེངས་ས་དེ་ནང་ལོགས་ར། ནང་ལོགས་ང་ཚོ་དཀྱིལ་འཁོར་བཞེངས་བསྡད་རེད། འདི་ནི་འགྲོ་རེད་མ་རེད། སང་ཉིན་ཐུག་གོ་ཡ་མོག་མོག་ཆ་ལ། ད་ང་ཚོ་འདི་བ་ལས་ཀ་ད་ལང་ལས་ཀ་བྱེད་མཁན་འདི་ཚོ་དཔེ་ཡག་པོ་ཡོད་རེད་ད། ཀི་ཅན་ག་འདྲ་ཡག་པོ་ཐ་ལི་དང་པི་ལེཊ། ཅ་ལག་དེ་དཔེ་ཚད་བདེ་བོ་རེད་ད། ཚང་མ་ལ་མིང་བྲིས་བཞག་ད། Soup bowls and dessert plate ལབ། འདུག་ཁ་ཕྱེ་ཅན་ད་ག་རང་རེད། བཞག་ཡ་དུ་ཅ་ལག་ཏག་ཏག་ཏག་བཞག་དགོས་རེད་ད། ཚང་མ་གི་ཡི་གེ་ཀློག་ནས་བསྔོགས་བཞག་ཡིན་རོ། དཔེ་བདེ་བོ་རེད། འདི་ཊ་ཝལ་བྲིས་བཞག་ད། འདི་པུ་ར་ཊ་ཝལ་རེད། འདི་འདྲས། འདི་ཊ་ཝལ་རེད་ཤག་འདི་ཊ་ཝལ་རེད་ཤག་འདི་ཟིབ་ལོག་རེད་ཤག་འདི་འདྲས་ཡི་གེ་བྲིས་བཞག་ར། ཨ་ནི་ཅ་ལག་ཚོ་ག་བ་ལེན་ན་སོ་སོ་བླུགས་བཞག་ན། ཁོ་ཚོ་དཔེ་སྒྲུབ་བདེ་བོ་བཟོས་ཡོད་རེད་ད། འདི་འདྲས་རེད་མ་རེད། ཕྱི་རྒྱལ་དུ་ལྟ་སྲོལ་ཅིག་ལ་ཆུ་ཚ་བོ་24་གྷན་ཊ་ཡོད་པ་རེད་ཤག་ཆུ་ཚོད་24་ཡོད། འདི་ཡང་ཅ་ལག་འཁྲུད་དེ་དང་ག་རེ་བྱས་ན་ལས་ཀ་དཔེ་སྒྲུབ་བདེ་བོ་ཆགས་འགྲོ་གི་འདུག་ཨ་ནི་ང་ཚོ་ཅོ་པར་ཅིག་ཉོས་ཡིན་པ། ནིན་ཇ། འདི་ཅིག་ཉོས་ཡིན། སང་ཉིན་བཙོང་ཐུབ་ཡ་ལ། ད་ང་ཚོ་ཝེན་ལེན་ག་སླེབས་ཚར་སོང་། ད་ཝེན་ཅིག་གཙང་མ་བཟོས་ཡིན་ཟེར་ད། ཁ་སང་ཉི་མ་གཉིས་སྣུམ་འདི་ཚོ་བརྗེ་པོ་ལོག་ཡ་སྤྲད་སོང་། ཝེན་དེ་ཞུ་དྲན་ངེས་འགྲོ་ཆགས་སོང་ད། ད་ལེན་ག་སླེབས་དེ་ཡོད་འདི་ལ་སར་བི་སི་སེན་ཊར་ལ་ཡོད། ཁོ་ཚོ་གི་ཕོན་སླེབས་ཆུ་ཚོད་3་དང་ཕྱེད་ཀ་4་པ་ལེན་ག་ཤོག་ཟེར། འོ་དེ་སླེབས་དེ་ཡོད། ཝེན་དེ་ཏོག་ཙམ་དྲན་སོང་ད། གི་ཉི་མ་གཉིས་སླ་རོ། འདི་འདྲའི་འགྲོ་རེད་ཤག་སྐྱེལ་ག་འགྲོ་དུས་ཕོན་བཏང་འོང་འདུག་ར། ཨ་ནི་ལེན་ག་འགྲོ་དུས་ཕོན་བཏང་ཡོད་ཤག་ཊའི་མིང་ཊའི་མིང་རེད་ཤག་ཝེ་དེ་ཡང་སྒུག་དགོས་མི་འདུག་ད་སླེབས་པ་ད་ཁྱེར་འགྲོ་ཆོག་ཆོག་རེད་ཤག་ཡ་ཡ། ཨོ་392་འགྲོ་ཤག་ཝེ་ད་སར་བི་སི་ལ། སྣུམ་སར་བི་སི་ལ་392། ད་ཡིན་མདོག་གོ་ཞུ་འདུག་བས་དེ་བ་ལ། ཉིན་མོ་དེ་བ་ལ་རྩ་ཧྲ་ལེན་ཞིག་འདུག་ན། ཚང་མ་ལ་རྟ་ཡོད་པ་ཡིན་ཟེར་དང་འདི་པ་ཡིན་ད། ཡོད་པ། རྟ་ཡོད་པ་རེད་ཞིག་གེ་དཀོན་མཆོག་གསུམ་ཚང་མ་ཡང་འདི་ལ་རྟ་སྙིང་རྗེ་པོ་ཆོག་ཁྱོད་ཡོད་ཟེར་ན་རྟ་འདུག་པ་ཁོ་ལ། ཝའི་པཱ་ལགས་ལས་ཀ་འདིང་པའི་དོ་ཡིན། ཨེར་ཕོན་གར་ཤ་ཧོ་ས་མར་ད། པཱ་ལགས་དེ་ཀམ་ཞུ་རེད་ཅེ། It's good. སླེབས་སོང་ཁམས་པ་ལ་ད་ཉི་མ་ཉིན་གང་སྐོར་ར་བརྒྱབ་ནས། ཨོ་ཁེ། ཨུ་སྟ་ཇི། Thank you. अरे उस्ताद, MD, MD। MD level tour के उस्ताद मर्दा, मोटा ताई उस्ताद जी, डबल इन मंदिर, MD रे, managing director।